དེ་ནས་མདོ་ཕྱོགས་ཀྱི་ཕར་ཕྱིན་གྱི་གཞུང་གི་སྐབས་ལ་ཡ་བཤེས་གཉེན་བསྟེན་ཚུལ་བཤད་ཡོང་དུས་བཤེས་གཉེན་དམ་པ་དེ་ལ་ཨ་ནི་མདོ་སྡེ་རྒྱན་གྱི་ནང་ལོགས་ལ་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཡོན་ཏན་ལྷག་པར་བརྩོན་གྱི་ལུང་གིས་ཕྱུག་དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་15་སྤངས་ལ་བསྟེན་གསུངས་བྱས་ཁྱད་ཆོས་10་དང་ལྡན་པའི་ཨ་ནི་དགེ་བའི་བཤེས་གཉེན་ཅིག་གསུངས་པ་རེད་ལ། དེ་དགེ་བའི་བཤེས་གཉེན་གྱི་མཚན་ཉིད། མཚན་ཉིད་10་ལྡན་ཞེས་ནས་འོ་འདུག་སེ་བྱས་ནས་གསུངས་ཡོད་རེད། 那么在显宗的另一部论点当中，金庄严论当中提到，知识调伏，尽精进，德增具勤，教富饶，善达时性，具巧拙，悲体离厌，应依止。那在金庄严论当中提到，作为一个大乘的善知识，必须具备10种德性，也就是这里所提到的这10种。这10种是大乘善知识此处所提到的性相。 དེའི་ནང་གི་ཨ་ནི་དུལ་བ་ཟེར་དུས་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཟེར་གསུམ་བཤད་ཡོང་དུས། དེའི་ནང་གི་བཤེས་གཉེན་དུལ་བ་ཟེར་ཡ་དེ་ཨ་ནི་ཚུལ་ཁྲིམས་ཀྱི་ཕར་ཕྱིན་གྱི་བསླབ་པ་གི་རྒྱུད་དུལ་བ་བྱས། ད་ང་ཚོ་དེ་ག་ནང་བཞིན་ཏིང་ངེ་འཛིན་གྱི་བསླབ་པ་གི་རྣམ་གཡེང་ཞི་བ་བྱས། ཨ་ནི་ཤེས་རབ་ཀྱི་བསླབ་པའི་བདག་འཛིན་ཨ་ནི་ཉེ་བར་ཞི་བ། འོ་དེ་འདྲའི་གི་ཁྱད་ཆོས་གསུམ། དང་པོ་གསུམ་བྱས་འོ་འདུག་སེ་ཡིན། བདག་འཛིན་གྱི། ལགས། ཚུལ་ཁྲིམས་ཀྱི་བསླབ་པའི་རྒྱུད་དུལ་བ། ཏིང་ངེ་འཛིན་གྱི་བསླབ་པའི་རྣམ་གཡེང་ཞི་བ། ཤེས་རབ་ཀྱི་བསླབ་པའི་བདག་འཛིན་ཉེ་བར་ཞི་བ། 那其中前三者，调伏者为尸罗学，也就是说，是具备清净的律仪，继而调伏心相续。其中的寂静者为定学，调伏散乱。其中的寂静静者为奢摩他，也就是说慧学，调伏我执。这是前三种。 དེའི་ནང་ནས་དང་པོ་ཚུལ་ཁྲིམས་ཀྱི་བསླབ་པའི་རྒྱུད་དུལ་བ་ཟེར་བ་དེ་སྐབས་འགའ་ཞིག་ལ་བསམ་བློ་བཏང་དུས་མི་དེ་ཚོའི་གོ་སྟངས་འདྲ་བོ་དེ་ལ་གྲྭ་པ་ཡིན་དགོས་པ་བཟོ་འདྲ་བོ་དང་། དགེ་ཚུལ་སློང་གི་སྡོམ་པ་བླང་དགོས་པ་བཟོ་འདྲ་བོ་དེ་འདྲ་ཡང་གོ་སྲིད་ཀྱི་རེད་དེ། དེ་འདྲ་མ་ཡིན་པ། ད་ལྟ་འདིའི་སྐབས་ཀྱི་ཚུལ་ཁྲིམས་ཀྱི་བསླབ་པའི་རྒྱུད་དུལ་བ་ཟེར་ཡ་དེ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཀྱི་བསླབ་པ་དེ་འདྲའི་གི་ཐོག་ནས་ཨ་ནི་རང་གི་རྒྱུད་ལུས་ངག་གི་མི་དགེ་བཅུ་གི་དབང་དུ་མི་འགྲོ་མཁན་ཅིག་མི་དགེ་བཅུ་པོ་ལ་ཡ་སྡོམ་སེམས་བྱེད་མཁན་དེ་འདྲ་ཅིག་གི་ཡང་འགྲིག་གི་རེད། 那其中，当我们提到调伏者为尸罗学调伏心相续时，可能有一些人会想啊，那这里说的是出家众，说的是沙弥、比丘，好像跟自己是没有关系的，但并不是的。这里所说的调伏者，主要是说是身心不随行于十不善，从十不善中收摄自己的身心，这样的一种尸罗学为此处所提到的调伏者。 དེ་གི་ད་གསུམ་དེ་བྱས། ཨ་ནི་ཡོན་ཏན་ལྷག་པར་བརྩོན་གྱི་ལུང་གི་མཆོག་ཟེར་ཡ་གི་ཚིག་དེ་གི་ཐོག་ནས་རང་གི་དགེ་བའི་བཤེས་གཉེན་དེ་སློབ་མ་དེ་ལས་ཡོན་ཏན་ལྷག་པ་ཅིག་དགོས་ཀྱི་རེད། སློབ་མ་དེ་ལས་ཡོན་ཏན་ལྷག་པ་ཟེར་ཡ་དེ་ཡང་ཨ་ནི་ཁོ་གང་བསླབ་རྒྱུ་གི་དོན་དེ་གི་ཐོག་ནས་ལྷག་པ་ཅིག་དགོས་ཀྱི་རེད་མ་གཏོགས། དཔེ་བཞག་ན་སློབ་མ་ཁ་ཤས་ང་རང་ཚོ་དཔེར་ན་སྒྱུ་རྩལ་གྱི་རིགས་ལ་ཧ་ཅང་གི་མཁས་པ་དེ་འདྲ་ཡིན་ན། བླ་མ་དེ་ཡང་སྒྱུ་རྩལ་དེ་ལས་ཀྱང་མཁས་པ་དེ་འདྲ་དགོས་ཀྱི་ཡོད་མ་རེད། ཡིན་ན་ཡང་ནང་ཆོས་ཀྱི་བསླབ་རྒྱུ་གི་དོན་དག་ལ་དཔེར་ན་ཨ་ནི་ལམ་རིམ་ལྟ་བུ་ཅིག་སློབ་མ་དེ་ལ་མར་བསླབ་དགོས་ཀྱི་ཡོད་ན། ཨ་ནི་སློབ་མ་དེ་ལས་ལམ་རིམ་གྱི་ཐོག་ནས་བླ་མ་དེ་ཡོན་ཏན་ལྷག་པ་ཅིག་དགོས་ཀྱི་རེད། འོ་དེ་འདྲ་བྱེད་དུས་ཨ་ནི་ཁོ་ཡོན་ཏན་གང་བསླབ་རྒྱུ་གི་དོན་དེ་གི་ཡོན་ཏན་ལྷག་པ་ཅིག་དང་། ད་ག་ནང་བཞིན་ཡོན་ཏན་ད་ག་ནང་བཞིན་གྱི་ཨ་ནི་བརྩོན་པ་དང་བཅས་པ། སློབ་མའི་གི་དོན་ལ་ཨ་ནི་བྱ་བ་སྒྲུབ་དགོས་ཀྱི་ཡོད་ན། ཨ་ནི་བྱ་བ་སྒྲུབ་པ་དེ་ལ་བརྩོན་འགྲུས་མི་འདོར་བ་ཨ་ནི་སློབ་མའི་གི་དོན་སྒྲུབ་རོགས་བྱེད་མཁན། ད་ག་ནང་བཞིན་ཨ་ནི་རང་ཉིད་གང་བཤད་རྒྱུ་གི་དོན་དག་གི་ལུང་དང་རིགས་པ་གི་ཡ་དོན་དག་དེ་ཚོ་རང་ཉིད་ལ་ཡ་ཡག་པོ་ཅིག་ཨ་ནི་རྟོགས་བསྡད་ཡོད་པ་དང་། ཨ་ནི་དེ་མར་བཤད་ཤེས་པ། འོ་དེ་འདྲ་ཅིག་དགོས་ཀྱི་རེད། དེ་ནི་གསུམ་ལས་སོང་། ལུང་གི། གསུམ་ལས་སོང་། བརྩོན་པ་དང་བཅས་པ། བརྩོན་གྱི་ལུང་གི་མཆོག་ཟེར། 然后是其中的德增上者、具精勤者、教富饶。第一个，德增上者，善知识的功德是要高于学者。但是我们需要知道的一点是，此处所提到的功德高于学者，不是说要在任何的功德上面都要高于学者，而是说他所要教授的这个法上面是要高于这一个学者。比如说，如果这个师长是要传授道次第的话，那么在这个道次第的教授上面是一定要高于所教授的这个学者，但不是说所有的这一些上面都要高于这一个学者。比如说世间的这一些功益，并不需要是高于他的这一个学者。具精勤者，精于立学者的事业，也就是说，他必须精进的去行持这一个利益弟子的这一个事业，较富饶。对于他所讲的这一个法上面的圣言跟理路都是通达的。 དེ་ནས་དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ལྡན་ཟེར་ལབ་ཡོང་དུས། དེ་ཉིད་རབ་ཏུ་རྟོགས་པ་ཟེར་ཡ་དེ་ཐོས་བྱུང་གི་ཤེས་རབ་ཀྱིས་སྟོང་པ་ཉིད་ཀྱི་དོན་རྟོགས་པ། ཐོས་བྱུང་གི་ཤེས་རབ་ཀྱིས་སྟོང་པ་ཉིད་ཀྱི་དོན་རྟོགས་པ་དང་། ད་གིན་ཡི་གེ་གོང་ལ་ཡ་བདག་འཛིན་ཉེ་བར་ཞི་བ་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར་ལབ་ན། བདག་འཛིན་ཉེ་བར་ཞི་བ་ཟེར་ཡ་དེ་སྒོམ་བྱུང་གི་ཤེས་རབ་ཀྱི་རྟོགས་ཚུལ་དང་། ད་ལྟ་འདིའི་སྐབས་སུ་ཐོས་བྱུང་གི་ཤེས་རབ་ཀྱི་རྟོགས་ཚུལ་ཡིན་པ་སོང་ཙང་རིགས་འདྲ་གི་མ་རེད། 通达空性者，此处所提到的这个通达空性者，主要是以闻所生慧来通达这个实相。这个与我们前面所提到的慧学，由奢摩他去调伏我执所不同的是，前面慧学所提到调伏我执的这个为修所生慧而通达这一个实相，他们两点是有，这个是不同的。 དེ་ནས་སྨྲ་མཁས་ལྡན་པ། སྨྲ་མཁས་ལྡན་པ་ཟེར་ཡ་འདི་དགེ་བའི་བཤེས་གཉེན་ག་འདྲ་ཅིག་གིས་ཡིན་ན་ཡང་རང་གི་ཨ་ནི་སློབ་མ་ལ་ཡ་དོན་གང་ཞིག་མར་ཁྲིད་ཀྱི་ཡོད་ན། ཨ་ནི་དགེ་རྒན་གཅིག་གི་ངོས་ནས་བཤད་ན་ཨ་ནི་བརྡ་སྤྲད་པ་ལ་སྨྲ་བ་དང་མཁས་པ། བརྡ་སྤྲད་པ་ལ་མཁས་པ་དེ་མ་བྱུང་བ་ཡིན་ན། བླ་མ་འགའ་ཞིག་རང་གི་པའི་དོན་རྟོགས་པ་ལ་ཧ་ཅང་གི་ཡག་པོ་རྟོགས་བསྡད་ཡོད་ན་ཡང་། ཨ་ནི་སྐད་ཆ་བཤད་སྟངས་ཀྱི་ཐོག་ནས་ཨ་ནི་ཞེ་དྲག་གི་ཅིག་སློབ་མ་རྗེས་སུ་འཛིན་མི་ཐུབ་མཁན། ར་སྤྲོད་མི་ཐུབ་མཁན་དེ་འདྲ་ཡང་ཡོད་པ་སོང་ཙང་། དེ་འདྲས་མ་ཡིན་པ་ཨ་ནི་གང་བཤད་རྒྱུ་གི་དོན་དེ་ཨ་ནི་ཁ་གསལ་པོའི་གི་ཐོག་ནས་ཨ་ནི་ར་འཕྲོད་མཁན་ཅིག་བཤད་མཁས་པ་ཅིག་ལ། བཤད་མཁས་པ་དང་ལྡན་པ། སྨྲ་བ་མཁས་པ་དང་ལྡན་པ་དེ་འདྲ་ཅིག་ལ་གོ་དགོས་ཀྱི་རེད། 善巧说者，此处所提到的善巧说者是说，师长必须能够善巧地讲授自己所传授的这一个法。因为有些师长虽然可能自己是内心当中是了悟了这一些教授，但由于讲授的方式不善巧，可能无法把自己所领悟的这一些法教授于学者。所以，作为一个圆满的大乘的善知识，必须是能够善巧地将自己所领悟的、所要教授的这一个法，具方便善巧地传授给学者。 དེ་ནས་བརྩེ་བའི་བདག་ཉིད་སྐྱོ་ངལ་སྤངས་ལ་བསྟེན་ཟེར་དུས། ཨ་ནི་བརྩེ་བའི་བདག་ཉིད་ཟེར་ཡ་དེ། རང་གི་སློབ་མ་ལ་ཡ་ཤ་ཚ་མཁན་ཅིག་དགེ་རྒན་ག་འདྲ་ཅིག་ཡིན་པ་ཡིན་ན། རང་གི་སློབ་མ་ལ་ཤ་ཚ་བ་དེ་མེད་པ་ཡིན་ན། ཨ་ནི་སློབ་མ་དེ་ལ་ཡ་ཕན་ཐོགས་ཆེན་པོ་ཞེ་དྲག་བྱེད་ཐུབ་ཡ་གི། ཕན་ཐོགས་ཆེན་པོ་བྱེད་ཐུབ་ཡ་དེ་དཀའ་ལས་ཁག་པོ་རེད། དཔེར་ན། ཨ་ནི་དགེ་རྒན་རང་གི་སློབ་མ་ལ་ཤ་ཚ་མཁན་གྱི་དགེ་རྒན་གཅིག་དང་། ཤ་མི་ཚ་མཁན། ཡང་མིན་ན་སོ་སོ་པེ་ཤག་ལ་ཡ་ཤ་ཚ་བསྡད་མཁན་དེ་འདྲའི་གི་དགེ་རྒན་གཉིས་པོ་དེ་གིས་བསླབ་སྟངས་གཅིག་པ་དང་དུས་ཚོད་གཅིག་པ་བྱས་ནས་བསླབ་པ་ཡིན་ན་ཡང་། ཨ་ནི་རང་གི་སློབ་མ་ལ་ཤ་ཚ་མཁན་གྱི་དགེ་རྒན་དེ་གིས་ཕན་ཐོགས་ཆེ་བ་ཡོང་གི་རེད། དེ་ཀུན་སློང་གི་ཐོག་ནས་རེད། དཔེར་ན་ང་རང་ཚོ་ཨ་ནི་སྨན་པ་མཁས་པ་ འདྲ་བོ་གཅིག་གི་སྨན་པ་མཁས་པ་འདྲ་བོ་གཅིག་གི་གཉིས་ཡིན་ན་ཡང་སྨན་པ་འདི་གི་ནད་པ་ལ་བརྩེ་བ་ཤུགས་ཆེ་ཆུང་གི་ཐོག་ནས་ཨ་ནི་ནད་པའི་གི་སེམས་ཚོར་ལ་ཡ་ཨ་ནི་ཅིག་ག་རེ་ཟེར་ན་བག་ཆགས་བཞག་སྟངས་མ་འདྲ་བ་དེ་འདྲའི་གི་ཐོག་ནས་ཏན་ཏན་ཨ་ནི་བརྩེ་བ་ཤུགས་ཆེན་པོ་ཡོད་མཁན་དེ་གི་ཕན་ཐོགས་ཆེན་པོ་བྱེད་ཐུབ་ཀྱི་རེད། ནད་པ་ཡང་ཨ་ནི་རང་ལ་ཡ་ཕན་པའི་གི་སྣང་བ་ཤུགས་ཆེན་པོ་ཡོང་གི་རེད་ལ། ཨ་ནི་ཕ་གི་དེ་འདྲའི་གི་བརྩེ་བ་ཤུགས་ཆེན་པོ་མེད་དེ་ངན་དེ་གི་ལུས་ཀྱི་རྣམ་འགྱུར་བསྟན་སྟངས་དང་སྐད་ཆ་བཤད་སྟངས་ཀྱི་རྣམ་འགྱུར་དེ་འདྲའི་གི་ཐོག་ནས་ཨ་ནི་ནད་པ་ལ་ཡ་ཨ་ནི་སེམས་ལ་དགའ་ཚོར་དེ་འདྲའི་མི་སྐྱེ་བ་དང་ཨ་ནི་སོ་སོ་ལ་ཡང་དོན་དངོས་སུ་ཡང་ཨ་ནི་ཁོ་ཕན་ཐོགས་མི་ཡོང་བ་དེ་འདྲ་ཡིན་པ་རེད། 悲悯者，师长必须对学者是要具有悲悯，具有慈爱，具有这个关心。有两位师长，一个是由衷地关心他的学者，一位师长是关心的是金钱或者其他的一些世俗利益的话，那么出于这样不同的等级，这两位师长在立意这一个弟子心相续当中，心相续时是肯定是不一样的。比如以一个医生来讲，如果这一个医生对病患是有一种关心，有一种慈爱的话，那么相比起另外一个无慈爱的这样的医生来讲，对于这个病患的这个健康或者恢复来讲，肯定是前者是要高于后者。 འདི་ང་རང་ཚོ་སྤྱི་བཏང་དེ་འདྲའི་གི་ཕ་གི་རྣམ་འགྱུར་ལ་བརྟེན་བྱས་རང་གི་སེམས་ཚོར་གི་ནང་ལ་ཕན་མི་ཕན་གི་སྣང་བ་ཡོང་བསྡད་ཡ་དེ། དེ་ནང་བཞིན་བྱས་ནས་སོ་སོའི་གི་ལུས་ལ་ཡང་ཕན་ཐོགས་མི་ཐོགས་གི་འབྲེལ་བ་ཅིག་ཡོང་གི་རེད། དེའི་གི་གནད་འགག་དེ་ག་བ་རེད་ཟེར་ན། ཆོས་ཐམས་ཅད་ང་རང་ཚོའི་རྟོག་པས་ཕར་བཏགས་པ་ཙམ་ཡིན་པ་སོང་ཙང་ང་རང་ཚོའི་རྟོག་པ་དེ་གིས་ཇི་ལྟར་བཏགས་པ་དེ་གི་ཡང་མཇུག་འབྲས་ལ་ཡང་ཨ་ནི་ལུས་ལ་ཡང་ཨ་ནི་ཤུགས་རྐྱེན་ཅིག་ཐེབས་ཡོང་གི་ཡོད་རེད། 那这个是肯定是不同的，为什么呢？因为一切所有的法都是唯心所安立，所以当我们的心有不一样的这种感受时，我们的身体也会发生变化。 འདི་ང་ཚོ་སྔོན་མ་སྒྲུང་ཅིག་སྒྲུང་ཟེར་ན་འདྲ་མི་གི་ཞིབ་འཇུག་བྱས་པའི་གི་བརྒྱུད་རིམ་ཅིག་ཡོད་རེད། དེ་ག་རེ་རེད་ཟེར་ན། སྔོན་མ་ཨ་ནི་ཧྥ་རན་སི་གི་ས་ཆ་ཅིག་ལ་ཨ་ནི་ཁོང་ཚོ་གི་ནད་པ་ཅིག་གིས་ཨ་ནི་སྨན་ཅིག་འཁྱེར་ཡོང་ནས་ད་ཁོ་རང་གི་འདོད་ཕྱོགས་ཀྱི་སྨན་ཅིག་འཁྱེར་ཡོང་ནས། ཨ་ནི་སྨན་ཁང་ལ་ཡ་ཁོས་སྨན་དེ་ང་སྤྲད་རོགས་བྱེད་ཟེར། དེ་ལབ་དུས། དེ་གི་སྨན་ཁང་དེ་གི་སྨན་བཙོང་ས་དེ་གི་ཨོ་འདི་སྤྲད་ཆོག་གི་མ་རེད། ཁྱོད་རང་ཨེམ་ཆི་གི་ཨ་ནི་དེ་གི་ས་རྟགས་དེ་མེད་པ་ཡིན་ན། ཨ་ནི་རང་དགར་ཁྱེད་རང་གི་སྨན་ཅིག་འཁྱེར་ཡོང་ནས་སྨན་དེ་སྤྲད་ཆོག་གི་མ་རེད། དེ་འདྲས་བྱས་ན་ཨ་ནི་ཡང་ཁོ་རང་ཁྲིམས་དང་དེ་ཁྲིམས་མཐུན་གི་མེད་ས་རེད། དེ་འདྲས་བྱེད་དུས་གོང་ལ་ཨ་ནི་གང་འཚམ་ཅིག་ཁོས་ཨུ་ཚུགས་བརྒྱབ་བྱས་ང་རང་ལ་ཕན་ཤོས་ཀྱི་སྨན་དེ་འདི་ཡིན། ང་ལ་ཕན་པོ་ཞེ་པོ་ཡོད་ཟེར་ལབ་དུས་གོང་ལ་ཨ་ནི་མི་དེ་གིས་ག་རེ་སྤྲད་འདུག་ཟེར་ལབ་ན། སྨན་དེ་གི་བཟོ་ལྟ་འདྲ་བོ་འདྲ་བོ་ཅིག་ལ། ཡིན་རྒྱུ་དེ་ཁོ་ནམ་རྒྱུན་སུ་ཡིན་ན་གི་ཟ་ཆོག་ཡག་གི་ཨ་ནི་བུ་རམ་གི་ད་ལྟ་ང་ཚོ་བྱི་རིལ་གི་རིགས་འོ་དེ་འདྲ་བོ་ཅིག་སྤྲད་བྱས་འོ་འདི་ད་ག་རང་རེད་ལབ་བཞག་དེ་ལབ་དུས་ཁོ་རང་གི་ཡིད་ཆེས་ཀྱི་ཐོག་ནས་བརྒྱ་ཆ་100་ཁོ་རང་ཡིད་ཆེས་ཀྱི་ཐོག་ནས་ཁོས་ཕར་འགྲོ་ནས་དེ་གི་སྨན་དེ་ཁ་ཤས་ཅིག་ཟ་དུས་གོང་ལ་ང་ཕན་སོང་ཟེར། ཕན་སོང་ཟེར་ལབ་དུས་གོང་ལ་སླར་ཡང་ཨ་ནི་སྤྲད་རོགས་ཞེས་ཟེར་ལབ་དུས་སླར་ཡང་ཡང་བསྐྱར་སྤྲད་པ་རེད། ཡང་བསྐྱར་སྤྲད་དུས་གོང་ལ་ཨ་དཔེ་མ་སྲིད་ཀྱི་ཕན་སོང་། ད་རུང་ང་སྤྲད་རོགས་ཞེས་ཟེར་ལབ་དུས་ཨ་ནི་གཞི་ནས་སྨན་པ་དེ་གིས་འགོ་བཙུགས་བྱས་ཨོ་ད་དེ་མི་ཡི་གི་སྨན་ཟེར་ཡ་དེ་ནུས་པ་ཚང་མ་རྫས་ཀྱི་ཐོག་ལ་མ་ཡིན་པ་མི་གི་སེམས་ཁམས་ཀྱི་ཨ་ནི་བི་གའི་ཡིད་ཆེས་དང་ཡང་འབྲེལ་བ་འདུག་ཟེར་ལབ་ཀྱི་ཨ་ནི་དེ་འདྲའི་གི་བའི་བརྒྱུད་རིམ་དང་འབྲེལ་བ་གི་ཐོག་ནས་མདོར་ན་བི་གའི་རྫས་ཀྱི་ནུས་པ་དང་ང་རང་ཚོ་སེམས་ཀྱི་ཡིད་ཆེས་ཀྱི་འབྲེལ་བ་དེ་ཡང་ཧ་ཅང་ཆེན་པོ་ཡོད་རེད། 讲一个故事，或者是说是一个研究。以前在一个法国的一个小镇里面，有一个人，有一天他来到药店里面，他说他需要买一种药，然后他拿着那个药盒来到这个药店，但是医生跟他说，你如果是要购买这一种药品的话，你必须需要一些手续，但是你现在手续是不齐全的，所以我不能够授予你。但是那位病人不断地就跟这一个医生说，我确实是非常非常的需要这一个药，因为只有这一个药才能够让我的这一个疾病得到就是疗愈。他不断地这样去强求，最终医生实在是没有办法了，然后他就从后面拿出跟那一个药品颜色、形状相同的一些小丸子。那其实实际上那一些东西是糖果，而不是药。然后这一位患者回到家里，他吃了一段时间之后，再次回到这一个药店当中，跟这位医生说：“我吃了之后，我现在身心是明显的比以前是要好很多很多了。我希望你继续给我这一个药品。”然后医生是继续给，那确实那一位患者的那一个身体是确实是比以前是更健康了。所以在那一个时刻，医生明白到，其实我们所谓的这种药物的功效，它不一定全部都是关带于这一个物质，它也是跟内心是有一定的关联。 དེའི་སྔས་མ་གཅིག་ལ་བཀའ་གདམས་པའི་དགེ་བའི་བཤེས་གཉེན་དེ་འདྲའི་གི་མཛད་རྣམ་གི་ནང་ལ་ཡིན་ན་ཡང་། ཨ་ནི་དེ་འདྲའི་གི་དཔེར་ན་དགེ་བའི་བཤེས་གཉེན་དེ་ཡང་འགའ་ཞིག་ཧ་ཅང་གི་མཁས་པ་མཁས་པ་དེ་འདྲ་མ་ཡིན་པ་ཡིན་ན་ཡང་། དགེ་བའི་བཤེས་གཉེན་སྙིང་བརྩེ་བ་ཆེན་པོ་ཡོད་མཁན་གྱི་གྲས་དེ་གི་ཨ་ནི་དཔེ་ལྷག་བསམ་རྣམ་དག་གི་ཐོག་ནས་བསླབ་བྱ་རེ་རེ་གནང་ཡོང་དུས། ཨ་ནི་སེམས་ལ་ཕན་པོ་ཕན་པོ་ཡོང་བསྡད་ཡ། ཡང་འགའ་ཞིག་འགའ་ཞིག་ཧ་ཅང་གི་ཅིག་འགྲེལ་བཤད་རྒྱག་པ་ལ་མཁས་པོ་ཡོད་པ་ཡིན་ན་ཡང་། ཨ་ནི་རྒྱུན་དུ་བཅར་དུས་གོང་ལ་སེམས་ལ་དེ་འདྲ་གི་ཕན་པོ་ཡོང་གི་མི་འདུག་གསུང་ཡ། དེ་འདྲ་གི་ལོ་རྒྱུས་ཡང་ཡོད་རེད། 在一些噶当派的格西的事迹当中提到，有一些格西也许可能并不是那么的通达三藏，但是他心相续当中确实是有非常大的悲悯心，对于他的这一些学者，他是具有无比的这一种悲悯心，所以所有的亲近他的这一些学者，都是在自相续当中都可以得到助益。但是也有一些格西可能是通达三藏，但是也可能是因为其他的一些原因，亲近他的这一些学者并没有得到助益，所以这些都是有的。 དེ་ནས་དེ་རྗེས་ལ་15སྤངས་ལ་བརྟེན་ཟེར་ལབ་ཡོང་དུས། 15ལ་སྤང་བ་ཟེར་ཡ་དེ་ཨ་ནི་རང་གི་སློབ་མའི་གི་ཆེད་དུ་ཆོས་བསྟན་པ་དང་བྱ་བ་སྒྲུབ་པ་ལ་ཡ་ཨ་ནི་དཀའ་ངལ་བརྩིས་ཀྱིས། ཨ་ནི་དཔེ་དཀའ་ལས་ཁག་མདོག་བྱས་ནས། ཨ་ནི་དཀའ་ལས་རྒྱབ་མི་ཐུབ་མཁན་དེ་འདྲ་ཡིན་པ་ཡིན་ན། ཨ་ནི་སློབ་མ་ལ་རྒྱུན་མཐུད་ནས་ཕན་ཐོགས་མི་ཡོང་བ་ཡིན་པ་སོང་ཙང་། ཨ་ནི་རང་གི་སློབ་མའི་གི་ཆེད་དུ་དཀའ་ལས་རྒྱབ་ཐུབ་པ་དང་། ཨ་ནི་15མེད་པ། 15མི་བྱེད་པ། འོ་ད་དེ་འདྲ་ཅིག་དགོས་པ་གསུངས་པ་རེད། 远离厌患者。那么，作为一个大乘的善知识，必须要堪于对学者的这一种劳累，堪于对学者的这一些付出。 དེ་ནས་འདིའི་ནང་ལོགས་ནས་ད་ཐེག་པ་ཆེན་པོའི་གི་ད་ལྟ་མདོ་ཕྱོགས་ཀྱི་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་གྱི་མཚན་ཉིད་གཙོ་ཆེ་བ་འདི་ཚོ་གཞུང་མང་པོ་ནང་ལ་འགྲེལ་བཤད་འདིའི་ཐོག་ནས་རྒྱག་གི་ཡོད་རེད་ལ། འདིའི་ནང་ནས་བཅུ་ཁ་ཚང་མཁན་ཅིག་དགོས་ཀྱི་རེད་ཟེར་ལབ་ན་ཧ་ཅང་དཀའ་ལས་ཁག་པོ་རེད། དེ་ཡིན་ཙང་ཨ་ནི་འདིའི་ནང་ནས་10གི་ནང་ནས་ལྔ་ཚང་བ། ལྔ་གི་ནང་ནས་གཉིས་དང་ཕྱེད་ཀ་ཚང་བ། གཉིས་དང་ཕྱེད་ཀ་གི་ནང་ནས་གཅིག་དང་ཕྱེད་ཀ་ཚང་བ། དེ་འདྲའི་གི་ཡང་ཨ་ནི་དགེ་བའི་བཤེས་གཉེན་གྱི་ཡང་ཁོ་རང་སྐབས་ཐོག་གི་སློབ་མ་ལ་ལྟོས་ཏེ་ཆོག་པ་གསུངས་ཡོད་རེད། དེའི་དཔེར་ན་ང་རང་ཚོའི་སློབ་ཆུང་། སློབ་འབྲིང་། སློབ་ཆེན་ཞེས་ནས་རིམ་པ་བཞིན་དུ་འགྲིམ་གྱི་ཡོད་པ་སོང་ཙང་། ཨ་ནི་ང་ཚོའི་གི་དགེ་བའི་བཤེས་གཉེན་དེ་ཡང་སྐྱེས་བུ་ཆུང་འབྲིང་ཆེ་གསུམ་རིམ་པ་བཞིན་དུ་ཡང་འགྲོ་གི་ཡོད་དུས་གོང་ལ། ཨ་ནི་དེ་སོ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 ་ལ་དཔག་པའི་དང་པོ་ནས་དཔེ་དེ་ཆེན་པོ་ཆེན་པོ་ཅིག་དང་ཧ་ཅང་གི་དཔེ་དེ་འདྲའི་ཅིག་གི་ཡིན་གཅིག་མིན་གཅིག་བཙལ་དགོས་ན་བཙལ་ཡང་ཐུབ་ཁག་པོ་རེད་ལ། ཨ་ནི་དེ་འདྲའི་གི་མ་ཡིན་པ། ཨ་ནི་རང་རང་གི་ཚོད་ལ་དཔག་པའི་དགེ་བའི་བཤེས་གཉེན་གྱི་རྩ་སྟངས་ཡང་གསུངས་པ་རེད། 在显宗的诸多的论点里面，在讲授善知识的时候，都会引用《金庄严论》的这一个偈颂去谈。也就是说，基本上大乘的善知识是从这一个具备10种德性的这个角度去谈。那么，是不是作为一个大乘的善知识，必须都要具备这10种德相呢？也不一定，可能有些是具备八种，有些是具备五种，有些是具备两种半，这些都是有的，而且也是可以的。就比如以我们世间来讲，有小学老师，有中学老师，有大学老师，同等的，作为一个修行者，我们也是从下士夫到中士夫，再到上士夫。在这个过程当中，我们不能说在最初作为一个初业的行者，就需要很好的、非常圆满的、具备所有功德的这样的一种善知识，其实是非常非常的困难。所以说，我们最需要的是适于自己的善知识。 དེ་འདྲའི་གི་སྐབས་ལ་ཡང་ང་རང་ཚོ་དེང་སང་ཨ་ནི་ལྷག་པར་དུ་ཅིག་ག་རེ་ཟེར་དགོས་རེད། རྒྱ་བོད་ཀྱི་ས་ཆ་གང་ནས་ཡིན་ན་ཡང་ཨ་ནི་མི་མང་པོ་ཅིག་དེ་ཨ་ནི་དགེ་བའི་བཤེས་གཉེན་ཟེར་ལབ་དུས་སྤྱི་ཚོགས་ཀྱི་ནང་ལ་གྲགས་ཆེན་པོ་ཡིན་པ་དང་། ཨ་ནི་མིང་ཆེན་པོ་ཡོད་མི་ཡོད་དང་། མི་ཡོངས་གྲགས་ཀྱི་ནང་ལ་དཔེ་གྲགས་ཆེན་པོ་ཡོད་མེད་ལ་གཙོ་བོ་བྱས་ནས་བཙལ་མཁན་ཨ་ནི་མང་པོ་རེད། ཡིན་ན་ཡང་ཨ་ནི་ང་ཚོས་གཟབ་གཟབ་བྱེད་དགོས་ཡ་ཅིག་ལ། སྤྱི་ཚོགས་ཀྱི་ནང་ལ་གྲགས་ཆེན་པོ་ཡིན་པ་དང་ཡོངས་གྲགས་ཞེ་པོ་ཡིན་བསྡད་མཁན་གྱི་མི་དེ་གིས་ཨ་ནི་སོ་སོའི་གི་སློབ་སྦྱོང་དང་ཨ་ནི་ཁ་ཐུག་ཁ་ཐུག་ལ་ཡ་ཕན་ཐོགས་ཡ་དང་སོ་སོ་ལ་ཡ་དུས་ཚོད་སྤྲད་ཐུབ་ཡ་དེ་ཚོ་ཧ་ཅང་ཁག་པོ་ཆགས་ཀྱི་ཡོད་པ་སོང་ཙང་། ཨ་ནི་དེའི་གི་བར་དུ་རང་རང་གི་བརྟག་དཔྱད་ཡག་པོ་བྱས་ཏེ་ཨ་ནི་རང་དང་འཚམས་པའི་ཨ་ནི་བཤེས་གཉེན་ཅིག་བཙལ་བྱས་ཨ་ནི་སློབ་སྦྱོང་བྱེད་ཡ་དེ་ནང་བསྟན་ཆོས་ལུགས་ཀྱི་ནང་ནས་ཡང་དེང་སང་གལ་ཆེན་པོ་མཐོང་གི་འདུག། 现在在藏地、汉地，很多人当他们在寻找善知识的时候，他们都去看谁比较有名，谁在世间是比较有名的、有威望的，他们会去找这样的一些人。但是，始终我们必须要明白一点，就是在世间上面非常有名的这一些善知识，不一定就是最适合你的。因为就像我们前面所提到的，他必须需要对学者具有这种关怀。如果他是在世间是非常非常有名的这样的一种师长的话，他是很难足够的给予你相对的这种时间去指引你、去教授你，这是非常非常的困难的。